སྤྱི་ལོ་2025་ཟླ་བ་དང་པོའི་ཚེས་1་ཕྱི་ལུགས་ལྟར་གནམ་ལོ་གསར་དུ་བཞད་པའི་ཉིན་མོར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ནང་གི་དད་ལྡན་སེར་སྐྱ་མང་ཚོགས་250་ལྷག་ལ་མཇལ་ཁ་བཀའ་དྲིན་ཆེ་བ་བསྩལ་འདུག། མཇལ་ཁ་གྲུབ་མཚམས་སུ་དད་ལྡན་མང་ཚོགས་ཁག་ཅིག་ལ་བཅར་འདྲི་ཞུས་སྐབས། ཁོང་རྣམ་པས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་ཐོབ་པར་བསོད་ནམས་ཆེན་པོ་བྱུང་སོང་བ་དང་། ལྷག་པར་དུ་དེ་རིང་ཕྱི་ལུགས་ལྟར་གནམ་ལོ་གསར་དུ་བཞད་པའི་དགའ་སྟོན་གྱི་ཉིན་མོ་དང་། ལྷག་དཀར་གྱི་དུས་ཚིགས་མཉམ་འཛོམས་བྱུང་བར་ཞལ་མཇལ་གསུང་ཐོས་བྱུང་བར་དགའ་ཚོར་ཆེན་པོ་བྱུང་སོང་ཞེས་འགྲེལ་བརྗོད་དང་འབྲེལ། མགོན་པོ་གང་ཉིད་མཆོག་སྐུ་ཚེ་ཡུན་རིང་བརྟན་པར་ཞལ་མཇལ་དང་གསུང་ཐོས་རྒྱུའི་སྐལ་པ་ཡང་ནས་ཡང་དུ་ཤར་བའི་སྨོན་འདུན་ཞུས་སོང་། ལྷའི་བླ་མ་མཇལ་ཏེ་སྐྱིད་པོ་ཚོར་འཇུ་འཇུ། ད་རུང་ཡིན་ན་ཡང་ཡང་མཇལ་ལེ་སྨོན་ལམ། ཐུགས་རྗེ་ཆེ། We are very happy to be here. We came from Brazil. The feeling is very strong. I felt like my heart, like warm inside. A lot of happiness and peace and just happiness, a lot of happiness, like smiling and crying of happiness. I'm very happy to be here. I feel blessed, and I hope I can bring all of this feeling and knowledge to everybody that I meet after here. I wish that everybody gets this feeling of happiness and peace and share with everybody. ང་ནི་དགའ་ལྡན་ཤར་རྩེ་གི་འདི་ཨ་ནི་དགེ་བཤེས་ད་ལྟ་ཕ་གི་སྤི་ཏི་ལ་ཤེས་རབ་གླིང་དགོན་པ་གི་ཨ་ནི་ད་ལྟ་དཔེ་ཁྲིད་མཁན་གསར་པ་འདི་བྱས། ཨ་ནི་སྐུ་མདུན་གྱི་ད་ལྟ་ཡར་མཇལ་ཁ་འགྲོ། དེ་རིང་ལོ་གསར་པ་ལ་ཡར་མཇལ། ཨ་ནི་སྤྱིར་བཏང་རྟེན་འབྲེལ་ཞེ་པོ་འདུག། ག་རེ་ཟེར་ན། ཨ་ནི་གཟའ་དང་ཨ་ནི་ཅིག་ལོ་གསར་པ་བྱས། དེ་སྒང་ལ་སྐུ་མདུན་གྱི་ཞལ་མཇལ་གནང་། ཨ་ནི་དམིགས་བསལ་གྱི་སྐུ་ཅིག་ཚོར་བ་འདྲ་བོ་དེ་དངོས་གནས་ཞེ་པོ་དགའ་བོ་བྱུང་སོང་། ལོ་གསར་པ་དེ་འདྲ་ཅིག་འཆར་གཞི་འདྲ་བོ་དམིགས་བསལ་མེད། ཨ་ནི་ཁོ་རང་དེ་ག་རང་ག་རེ་ཟེར་བ་རེད། ད་མ་འགྲིག་ལྷུན་གྲུབ་འདྲ་བོ་ཅིག་བྱུང་སོང་། ཨ་ནི་སྐུ་མདུན་འདྲ་བོ་ཅིག་ཡིན་ན། ཁ་སང་གནས་ཐུང་ནང་ལ་ཅིག་མཇལ་སོང་། ད་ལྟ་ཡ་ད་ལྟ་འདི་ནང་ལོགས་ལ་ག་རེ་ལབ་དགོས་རེད། ད་ཡ་མཇལ་ཁ་འགྲོ་དུས་ཡིན་ན་ཞལ་རས་ཡིན་ན་ཡང་ཁ་སང་སྔོན་མ་དང་མ་འདྲ་དཔེ་ཞལ་རས་དེ་ཚོ་དཔེ་ཡག་པོ། ཨ་ནི་ཅིག་མར་མཇལ་ཁ་བཅར་ནས་དེ་ཚོ་ཡིན་ན་ཡང་དཔེ་ཐུགས་མཉེས་པོ། ཨ་ནི་སོ་སོ་ཡིན་ན་ལ་དགའ་པོ་ཚོར་བ་དེ་འདྲས་བྱུང་ཟེར། ཨ་ནི་ལོ་གསར་པ་ལ་གཙོ་བོ་ཨ་ནི་ཅིག་སེམས་ཅན་ཐམས་ཅད་བདེ་བ་དང་། ཨ་ནི་ཁྱད་པར་དུ་གཙོ་བོ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་ཨ་ནི་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་རེ་འདུན་ཨ་ནི་འབད་མེད་ལྷུན་གྱིས་གྲུབ་པའི་ཨ་ནི་གཙོ་བོ་ད་སྨོན་འདུན་འདྲ་བོ་དེ་ཡིན། བཀྲ་ཤིས་བདེ་ལེགས། ཡག་པོ་བྱུང་སོང་ལ། ཡག་པོ་བྱུང་སོང་། ད་ཚོ་གང་ལྟར་སྐྱབས་སུ་མཆི་བ་བྱུང་སོང་བ། སྐྱབས་སུ་མཆི་བ་ད་ཚོ་ཡང་དང་ཡང་མཇལ་ལ་འོང་བ་ཤོག་ཟེར་ནས་སྨོན་ལམ་རྒྱག་པ་ཡིན་ལ། So I am Pema Yangji Sherpa from Nepal, and we're from Solukhumbu. And, like, yeah, this was, like, really, really blessing, like, really, you know, special moment because since all the, like, since today, like, we have only been seeing him in a picture or something like that. But today, when I really got to see him in real, like, we got, like, really goosebumps, and it was all, like, teary eyes. And, yeah, today is, like, New Year, and so, like, more blessed years to come, you know, to get blessings from him, His Holiness Dalai Lama. ལོ་གསར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལྷག་དཀར་བཟང་། དེ་རིང་ཉི་མ་དཔེ་སྐྱིད་པོ་བྱུང་སོང་། ཞོགས་ཀས་དཔེ་སྐྱིད་པོ་བྱུང་སོང་། འདི་དཔེ་དམིགས་བསལ་རེད། གནའ་དེང་མ་དང་པོ་རྒྱལ་བ་རིན་པོ་ཆེ་གི་མཇལ་ཁར་ཕྱིན་ཡིན། དེ་དངོས་གནས་ངའི་ཚོར་བ་དངོས་གནས་དམིགས་བསལ་རེད། ང་སེན་པི་ཊར་སྦུག་ནས་རེད། ཨུ་རུ་སུ་ནས་ཡིན། ང་ཚོ་མི་31་ཡོད་རེད། ང་ཚོ་བལ་ཡུལ་ཀཏ་མན་ཌུ་བྷག་ཏ་པུར་ནས་ཡིན། ཝིཤ་དེ་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ཁྲི་ལོ་བརྟན་པར་ཤོག། དེ་ནས་སེམས་ཅན་འགྲོ་དོན་འདི་དཔེ་མང་པོ་དེ་འགྲོ་དོན་ཡོང་ཡོད། आज हम स्पीति से हैं जी, बहुत गुरु जी का दर्शन कर बहुत खुश हुए हैं जी, और नए साल में। और हमारा गुरु जी का यही वो है कि उनका दीर्घायु हो, लंबी उम्र रहे और हमें ऐसा दर्शन मिलते रहे। ལོ་གསར་པ་འདི་ལ་ད་གོ་སྐབས་ཅིག་རག་སོང་། མཇལ་ཁ་དེ་དཔེ་སྐལ་བ་བཟང་པོ་ཡིན་བསམ་གྱི་འདུག། ཨ་ནི་དམིགས་བསལ་གྱི་ད་ང་ཚོ་ལོ་གསར་པ་འདི་ང་རང་ཚོ་མི་ཚང་མས་ཀྱི་ཅིག་ལོ་རེ་ན་ད་དམ་བཅའ་རེ་རེ་བཞག་གོ་ར། ད་རིང་ང་རང་ཉིན་མོ་འདི་དངོས་གནས་ཀྱི་ སྐུ་མདུན་རིན་པོ་ཆེ་མཇལ་གོ་སྐབས་བཟང་པོ་བྱུང་། ཨ་ནི་སོ་སོ་གི་སྔོན་མ་གི་ད་རིན་པོ་ཆེ་སྐུ་མདུན་གྱི་བཀའ་གསུང་གཞིར་བཟུང་གི་ད་མི་སེམས་པ་བཟང་པོ་བྱེད་དགོས་རེད་ལ་ད་དང་དེ་འདྲས་ཀྱི་ད་ཡང་སེ་ཡང་སེ་གསུངས་ཏེ་སོ་སོ་རང་ངོས་ནས་གང་ཐུབ་ཐུབ་བྱས་ཏེ་དུས་རྒྱུན་ནས་འབད་བརྩོན་བྱེད་ཀྱི་ཡོད། ད་ལྟའི་ད་རིན་པོ་ཆེ་མཇལ་ནས་ལོ་གསར་བ་དེ་ཡང་བསྐྱར་གྱི་སོ་སོ་ལ་སེམས་ཤུགས་དང་དེ་འདྲས་ཤུགས་ཆེན་པོ་ཅིག་སླེབས་སོང་ར། འདི་ག་ནི་འདི་གཅིག་ཞུ་ཡ་ཡིན། དེ་ནས་ད་རིན་པོ་ཆེ་ལོ་གསར་བ་ལ་ནི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བསྐལ་བརྒྱར་བརྟན་པ་དང་ནི་འཛམ་གླིང་ཞི་བདེ་གི་སྨོན་ལམ་གྲངས་མེད་ཞུ་ཡ་ཡིན་ལབ་ནས་ཞུ་ཡ་ཡིན། नया साल में रिम्पोछे दर्शन किया, मेरे को बहुत खुश हुआ, अच्छा हुआ। हम कन्नौर से आया है, अच्छा हुआ। नया साल में खुश रहना चाहिए, दुनिया भर खुश रहना चाहिए। उहाँको लागि अब राम्रो लाग्यो, हामीले भेट्न पायो। उहाँको लागि स्वास्थ्य राम्रो होस्। दलाई लामाजीको धेरै आयु होस्, हामी फेरि फेरि दर्शन गर्न पाओस्, उहाँको सधैँ हामीलाई आशिष पाइरहोस्, यही नै हो हाम्रो प्रार्थना। नयाँ सालको लागि सबैलाई धेरै धेरै, जुन यो तिब्बतियन धर्म मान्नेहरू सबैलाई, अनि अरू पनि सबैहरूलाई हामी सबैलाई सम्मान गर्छौँ। सबैको लागि हामी सबै शुभकामना नयाँ सालको। ད་ལྟ་ས་གནས་དེ་ཡོང་ས་དེ་ནི་མ་སྒང་ཏོག་ནས་བཅར་བ་ཡིན། ད་ལོ་85སླེབས་སོང་། ད་རེས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བྱུང་ནས་གང་མིན་ཚེ་སྐལ་བ་བཟང་པོ་བྱུང་སོང་། ཨ་ནི་ཐམས་ཅད་མཁྱེན་པ་སིདྡྷི་བཏང་ན་ཞུ། འཛམ་བུ་གླིང་ལ་སྐྱིད་པའི་ཉི་མ་ཤར། མི་ཚེ་འདི་ནི་སྐྱིད་པའི་ངང་དུ་གནས། བཀྲ་ཤིས་བདེ་ལེགས། རྒྱལ་བ་རིན་པོ་ཆེ་ལ་ད་ང་ཚོས་གང་སྐུ་ཚེ་ཞབས་པད་བརྟན་རོགས་གནང་ཞུ། གང་ཟེར་ན་ད་བོད་ཀྱི་གནས་སྟངས་དེ་ང་ཚོ་ཆགས་འཇིག་འདིའི་ངང་ལ་ཨ་ནི་ང་ཚོ་སྐུ་ཚེ་ཞབས་པད་བརྟན་རོགས་གནང་ཞུ་རྒྱུ་ཡིན། ཨ་ནི་གང་མིན་ཚེ་འདུག་དེ་ཡ་ཞབས་ཕྱི་རེད། དེ་ཡ་སིམ་སྒྲིག་འཛུགས་རེད། གང་མིན་ཚེ་ང་ཚོ་དཔེ་ངོམས་སུ་ཆོག་པ་འདུག་གང་མིན་ཚེ་སྐལ་བ་བཟང་པོ་བྱུང་སོང་། ད་ལོ་85སླེབས་དུས་ལ་ད་རེས་མཇལ་ཁ་རག་ནས་གང་མིན་ཚེ་ཡང་བསྐྱར་ཡང་མཇལ་ཁ་ཐོབ་ཡས་ཀྱི་ཨ་ནི་དཔེ་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ། རྩ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནངས་ཉིན་ཏེ་ཕྱི་ཚེས་3ཉིན་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་ལྷོ་ཕྱོགས་སུ་ཆིབས་ཐོན་མཛད་ཀྱི་ཡོད་སྟབས། དེ་རིང་བཞུགས་སྒར་དུ་མཇལ་ཁ་རེ་ཞིག་མཐའ་མ་དེ་ཆགས་ཀྱི་ཡོད་ཅིང་། མགོན་པོ་གང་ཉིད་མཆོག་ཕྱི་ཚེས་5ཉིན་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེ་བེ་ལ་ཀུ་པི་བོད་མིའི་གཞིས་ཆགས་སུ་ཞབས་སོར་འཁོད་རྒྱུ་དང་། ཁུལ་དེར་དུས་ཡུན་གང་ཙམ་སྐུ་ལྷོད་བཞུགས་མཛད་རྒྱུ་ཡིན་པ་རེད།